བོད་ནང་འགྲོ་སྐྱོད་ཀྱི་དང་པ་ཇི་ཡོད་ལ་ཨ་རིས་དཔྱད་ཞིབ་གནང་བཞིན་ཡོད་སྐོར་གསུངས་པ། ཡུ་རོབ་གྲོས་ཚོགས་ཀྱིས་རྒྱ་ནག་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་ལ་སྐྱོན་བརྗོད་བྱས་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞི་བདེ་བསྐྲུན་ཐབས་སྐོར་བཀའ་སློབ་གནང་ཡོད་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་གི་གསར་འགྱུར་ཁག་བཀྲ་ཤིས་དབང་ཕྱུག་ལགས་དང་སྒྲོལ་དཀར་གྱིས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་ལས་བྱེད་ཚོར་ཨ་མི་རི་ཀའི་ནང་དུ་འགྲོ་འོང་གི་མཐུན་རྐྱེན་ཐོབ་ཀྱི་ཡོད་པ་ཇི་བཞིན། ཨ་རིའི་ལས་བྱེད་པ་ཚོ་ཡང་བོད་དུ་བསྐྱོད་པའི་ཐོངས་མཆན་བཀག་སྡོམ་གྱི་གནད་དོན་ཚུད་པའི་ཕྱི་འབྲེལ་གྱི་བྱ་ཐབས་ཚང་མར་ད་ལྟ་བརྟག་དཔྱད་བྱེད་བཞིན་ཡོད་ཅེས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་དམིགས་བསལ་ཡིག་ཐོག་ནས་ལན་འདེབས་གནང་བའི་ནང་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་གསུངས་ཡོད། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཕྱི་ལོ་2025ལོའི་བོད་ནང་ཕར་འགྲོ་ཚུར་འོང་གི་གནས་སྟངས་གསལ་བའི་སྙན་ཐོ་ཞིག་ཉེ་ཆར་ཕྱི་ཟླ་4པའི་ཚེས་24ཉིན་ཨ་རིའི་གྲོས་ཚོགས་སུ་ཕུལ་ཡོད་པའི་ནང་། བོད་རང་སྐྱོང་ལྗོངས་ཟེར་བ་ནི་རྒྱ་ནག་ཁྱོན་ཡོངས་ཀྱི་ནང་ནས་ཕྱི་ཡི་རྒྱལ་ཁབ་གང་ཞིག་ནས་འགྲུལ་སྐྱོད་བྱེད་སྐབས་དམིགས་བསལ་ཆོག་མཆན་དགོས་པའི་ས་ཁུལ་དམ་དྲག་ཆེ་ཤོས་བྱེད་ས་གཅིག་པུ་དེ་ཡིན་པ་ཐེར་འདོན་གནང་འདུག། རྒྱ་ནག་གཞུང་གིས་གསར་དུ་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ལ་ཡུ་རོབ་གྲོས་ཚོགས་ནས་སྐྱོན་བརྗོད་གྲོས་ཆོད་ཅིག་བཞག་ཡོད་ཅིང་། ཁྲིམས་ཡིག་དེས་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ལ་གནོད་འཚེ་བཏང་སྲིད་པ་མ་ཟད། ད་དུང་རྒྱ་ནག་དང་ཡུ་རོབ་མཐུན་ཚོགས་དབར་གྱི་འབྲེལ་ལམ་ལ་དོ་ཕོག་ཡོང་སྲིད་པའི་ཉེན་བརྡ་བཏང་ཡོད་འདུག། ཉེ་ཆར་ཚེས་30ཉིན་ཡུ་རོབ་གྲོས་ཚོགས་སུ་གཏན་འབེབས་བྱས་པའི་གྲོས་ཆོད་དེའི་ནང་། གྲོས་ཚོགས་ཀྱི་སྐུ་ཚབ་ཚོས་བོད་པ་དང་ཡུ་གུར། ཁ་ཆེ་ཧུའེ་མི་རིགས། སོག་པོ། མན་ཇུ་བཅས་རྒྱ་ནག་གི་གྲངས་ཉུང་མི་རིགས་ལ་དམིགས་པའི་བཙན་ཤེད་ཀྱིས་མི་རིགས་གཞན་སྒྱུར་གྱི་སྲིད་བྱུས་ལ་སྐྱོན་བརྗོད་གནང་ཡོད་ཅིང་། ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོས་ཁྲིམས་ཡིག་འདི་ནི་རྒྱ་ནག་གིས་1984ལོའི་མི་རིགས་ས་ཁོངས་རང་སྐྱོང་གི་ཁྲིམས་ཡིག་ཅེས་པ་དེ་དང་མངོན་གསལ་དོད་པོས་རྒྱབ་འགལ་ཕྱིན་ཡོད་པའི་བྱ་སྤྱོད་ཅིག་ཡིན་པར་ངོས་འཛིན་གནང་འདུག། ཡང་ཡུ་རོབ་གྲོས་ཚོགས་ཀྱི་གྲོས་ཆོད་དེའི་ནང་། རྒྱ་ནག་གི་ཁྲིམས་ཡིག་གསར་པ་འདིས་གྲངས་ཉུང་མི་རིགས་ཀྱི་རང་དབང་ལ་དམ་དྲག་བྱས་པ་མ་ཟད། རྒྱ་ནག་ཕྱི་ནང་གི་མི་རིགས་གཞན་སྒྱུར་ཐད་ལ་སྐུལ་འདེད་བཏང་བཞིན་པར་སེམས་འཚབ་ཆེན་པོ་ཡོད་པ་བརྗོད་འདུག་ལ། ད་དུང་རྒྱ་ནག་གཞུང་གིས་བོད་ཀྱི་ཆོས་ལུགས་ལས་དོན་ལ་ཐེ་བྱུས་བྱེད་པར་དགག་པ་བརྒྱབ་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཕེབས་ཕྱོགས་ནི་བོད་བརྒྱུད་ནང་བསྟན་གྱི་ལམ་སྲོལ་ཁོ་ནར་གཞི་བཞག་པའི་ཆོས་ལུགས་ཀྱི་གནད་དོན་གཙང་མ་ཞིག་ཡིན་དགོས་པར་ནན་བརྗོད་གནང་ཡོད་པ་དང་། དེ་བཞིན་ཡུ་རོབ་གྲོས་ཚོགས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། ཡུ་གུར་གྱི་མཁས་པ་ཨི་ཁམ་ཐོ་ཐི། བོད་ཀྱི་མཆོག་སྤྲུལ་རྡོ་རྗེ་གདན་རིན་པོ་ཆེ་སོགས་བཙོན་འཇུག་བྱས་པའི་མི་སྣ་རྣམས་འཕྲལ་དུ་གློད་གྲོལ་དགོས་པའི་འབོད་སྐུལ་གནང་འདུག། ཡང་རྒྱ་ནག་གཞུང་གིས་གྲོས་ཆོད་ནང་གི་སྐྱོན་བརྗོད་བྱས་པར་ཁས་ལེན་མེད་པ་བརྗོད་ཡོད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡོ་འབུམ་རིན་པོ་ཆེའི་ཡང་སྲིད་སྐུ་འཁོར་དང་བཅས་པར་མཇལ་ཁ་བསྩལ་གནང་བ་དང་། ཡང་སྲིད་རིན་པོ་ཆེའི་དབུ་སྐྲ་གཙུག་ཕུད་བཞེས་ཡོད་པའི་སྐོར་གྱི་གནས་ཚུལ་འདི་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྡོ་འབུམ་སྐུ་ཕྲེང་གསུམ་པ་སྐྱབས་རྗེ་བློ་བཟང་བསྟན་འཛིན་རིན་པོ་ཆེ་མཆོག་གིས་ཡང་སྲིད་རིན་པོ་ཆེ་ཟླ་བ་4པའི་ཚེས་28ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེད་ཕེབས་ཀྱིས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསལ་བཤད་ཞུས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་དབུ་སྐྲ་གཙུག་ཕུད་བཞེས་གནང་མཛད་ཡོད་པ་རེད་འདུག། རྡོ་འབུམ་བླ་བྲང་གི་ཕྱག་མཛོད་དགེ་བཤེས་བསྟན་འཛིན་རྡོ་རྗེ་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིར་བཀའ་སློབ་དམིགས་བསལ་གང་ཕེབས་མེད་ཀྱང་། ཐུགས་མཉེས་པོ་ཞེ་དྲག་གནང་ཡོད་སྐོར་འགྲེལ་བརྗོད་དང་སྦྲགས། ཡང་སྲིད་ངོས་འཛིན་གནང་ཚུལ་སྐོར་ལ་དེ་ལྟར་འགྲེལ་བརྗོད་གནང་གི་འདུག། ང་གཉིས་སྐྱབས་མགོན་རིན་པོ་ཆེ་ལྷོ་ཕྱོགས་ཕེབས་དུས་སྐབས་ལ། ང་ཚོ་མཐིལ་རྟོགས་བྱེད་དུས་སྐབས་ལ་ཡུ་སུབ་ཕེབས་ཚར་ཤག། ཨ་ནི་ང་ཡོད་ས་ཉེ་འཁོར་ལ་ཨ་ནི་ཡུ་སུབ་བཟང་པོ་ཞེ་པོ་ཞིག་ཕེབས་ཤག་ཟེར་ནས་དེ་འདྲའི་བཀའ་ཡིག་གནང་བ་གཞི་བཞག་བྱས་ནས་ཁ་སང་ང་ཚོ་འདིར་སླེབས་ནས་ཨ་ནི་སྟབས་བདེ་བོ་དེ་འདྲའི་ཡག་པོ་བྱུང་སོང་ལགས། ཕྱི་ལོ་1975ལོར་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནས་དགེ་བཤེས་ལྷ་རམས་པ་དང་། དེ་ནས་ཕྱི་ལོ་1977ལོར་གོང་ས་མཆོག་གི་བཀས་བཀོད་བཞིན་སྐུ་སྒེར་དྲུང་ཆེའི་ཕྱག་རོགས་ཀྱི་མཚན་གནས་བཞེས་པ་མ་ཟད། ཕྱི་ལོ་1981ལོར་དགུང་གྲངས་40ལ་ཕེབས་སྐབས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་བོད་ཁང་གི་འགན་འཛིན་ཐུགས་འགན་བཞེས་ཏེ། ཁྱོན་མི་ལོ་30ཙམ་གྱི་རིང་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་ཐོག་ཞིབ་འཇུག་དང་། མཁས་དབང་མཉམ་འཛོམས་ཀྱི་བགྲོ་གླེང་ཞིབ་འཇུག་དཔྱད་གཏམ་དང་དེབ་ཕྲེང་དུ་མ་སྤེལ་ཡོད་པ་རེད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེས་5ཉིན་འཛམ་གླིང་ས་ཕྱོགས་ཁག་ནས་ཕེབས་མཁན་མི་སྣ་300ཙམ་ལ་མཇལ་ཁ་གནང་ཡོད་ཅིང་། མཇལ་ཁ་ཞུ་མཁན་གཞོན་སྐྱེས་ཤིག་གིས་སྐྱོན་བརྗོད་བྱས་པར་ཡིད་ཆེས་དགོས་མིན་སྐོར་བཀའ་འདྲི་ཞུ་སྐབས་འདི་ལྟར་བཀའ་གནང་འདུག། ད་དེ་སྐྱོན་བརྗོད་བྱས་ཏེ་རྒྱུ་མཚན་མེད་པ་ཅིག་སྐྱོན་བརྗོད་བྱས་པ་ཡིན་ན་ནི་སྙིང་རྗེ་བསམ་དྲན་རྒྱུ་རེད་ཅེས་སོང་ཨ། རྒྱུ་མཚན་ཡོད་པ་ཡིན་ན་ནི་རྒྱུ་མཚན་འགྲེལ་བཤད་རྒྱབ་རླུང་མ་ཤོར་བྱས། ཡང་ཚེས་4ཉིན་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་འཛིན་པའི་དབར་གྱི་ཤེས་ཡོན་བརྗེ་ལེན་གྱི་ལས་འཆར་དང་འབྲེལ་ཡོད་སོགས་དད་ལྡན་པ་340ཙམ་ལ་མཇལ་ཁ་གནང་ཡོད་ཅིང་། སྐབས་དེ་དུས་བཀའ་གནང་བར། ཚུར་དཀའ་ངལ་བཟོ་མཁན་དེ་ཁོ་ར་རྨོངས་པའི་དབང་གིས་རེད་མ་གཏོགས་དགའ་དྲགས་ནི་མ་རེད་བ། བྱས་ཙང་ཀ་སོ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 ་བསམ་བློ་སྦུག་སུ་དོག་ཞེ་དྲག་བྱས་ནས་རང་གཅེས་འཛིན་གྱི་གོང་བུ་བྱས་ནས་ཨེ་ནི་ཁོང་ཁྲོ་ལངས་ཀྱི་འདུག་བ། དེ་བཞིན་ཉི་ཧོང་གི་མཇལ་བཅར་བ་ཞིག་ནས་སེམས་ཀྱི་ཞི་བདེ་བསྐྲུན་ཐབས་སྐོར་དགོངས་སྐོར་ཞུས་པའི་སྐབས་འདི་ལྟར་བཀའ་གནང་འདུག། ང་རང་ཚོ་དཔེར་ན་དེ་རིང་ཁ་སང་ཡུལ་གྲུ་མང་པོ་ཅིག་གི་ནང་ནས་ཞི་བདེའི་སྐད་རྒྱག་མཁན་འདུག་བ། དེ་ཕན་གྱི་ཡོད་རེད་བ། ཕལ་ཆེར་སྔ་མོ་ནས་ཡིན་ན་ཞི་བདེ་ཟེར་ནས་ཁོ་སྤྱིར་བཏང་གི་སྐད་ཆ་རེད་མ་གཏོགས་དེ་འདྲས་ཀྱི་ཡང་དོ་སྣང་བྱེད་མཁན་ཞེ་དྲག་རང་མེད་པའི་བཟོ་འདྲ་ཅིག་ད་ལྟ་ད་རེས་ཁ་སང་དུས་ཚོད་དེ་ཞི་བདེ་ཟེར་དེ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཞི་བདེ་ཞི་བདེ་ཟེར་ནས་ཟེར་ཡོང་དུས་ཁོ་འགྱུར་བ་དུ་འགྲོ་བསྡད་ཀྱི། ད་ཞི་བདེ་འགྲུབ་དང་མ་འགྲུབ་ཟེར་དེ་ཡང་གཅིག་གི་དཔལ་འབྱོར་གྱི་གནས་སྟངས་དང་སྤྱི་ཚོགས་ཁོ་རའི་གནས་སྟངས་དང་འཛམ་བུ་གླིང་སྤྱིའི་གནས་སྟངས་ཡང་མང་པོ་གཅིག་གི་ཐོག་ནས་བསྟན་བསྡད་ཡོད་རེད་བ་གོ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གོ་སྟོན་དང་བསྟུན་ཕྱི་ལོ་2026ཕྱི་ཟླ་5པའི་ཚེས་1ཉིན་གཞིས་བྱེས་ཇོ་ནང་པ་ཡོངས་ཀྱི་ཚབ་ཞུས་ཏེ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཇོ་ནང་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དང་བཀའ་དྲིན་རྗེས་དྲན་ཞུ་སླད་ཇོ་ནང་ཏཱ་ར་ནཱ་ཐའི་གཟེངས་རྟགས་ཤིག་འབུལ་ལམ་ཞུས་ཡོད་པ་རེད། སྐྱབས་རྗེ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་ཆོས་ཀྱི་སྣང་བ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་ཆོས་ཀྱི་འཁོར་ལོ་བསྐོར་བར་བཀའ་དྲིན་ཆེན་པོ་ཡིན་པ་དང་། འཛམ་གླིང་སྤྱི་དང་ལྷག་པར་དུ་བོད་གངས་ཅན་གྱི་ལྗོངས་ཀྱི་སྐྱེ་འགྲོ་སྤྱི་ལ་བླ་མེད་ཀྱི་བཀའ་དྲིན་བར་མ་ཆད་པར་བསྐྱངས་པ་དང་། ཆོས་བརྒྱུད་ཆེན་པོ་ལྔ་དང་གཡུང་དྲུང་བོན་དང་བཅས་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་ཐུགས་རྗེ་བླ་ན་མེད་པ་དང་། ལྷག་པར་དུ་ཇོ་ནང་པར་ཐུགས་བརྩེ་བ་ཆེན་པོ་བསྐྱངས་གནང་བ་སོགས་བཀའ་དྲིན་རྗེས་དྲན་ལ་བརྟེན་ནས་ཇོ་ནང་པའི་ཚོགས་འདུ་ཐེངས་མང་འཚོགས་པའི་བརྒྱུད་ཇོ་ནང་ཏཱ་ར་ནཱ་ཐའི་གཟེངས་རྟགས་ཤིག་འབུལ་ལམ་ཞུ་རྒྱུའི་བཀའ་མོལ་བྱུང་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། བཙན་བྱོལ་བོད་མིའི་ཁྲོད་དངོས་གཞིའི་འོས་བསྡུ་གྲུབ་ནས་གྲངས་བཤེར་གནང་འགོ་བཙུགས་ཡོད་པ་དང་། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ས་གནས་ཁག་ཅིག་གི་འོས་བསྡུའི་གྲངས་བཤེར་གྱི་བསྡོམས་རྩིས་ཤེས་རྟོགས་བྱུང་བ་བཞིན། བྱང་ཨ་རིའི་དངོས་གཞིའི་འོས་བསྡུའི་ནང་དགུ་ཕྲུག་སྐལ་བཟང་ཕུན་ཚོགས་ལགས་དང་ཚེ་བརྟན་ཕུན་ཚོགས་ལགས་གཉིས་ལ་འོས་ཤོག་མང་ཤོས་ཐོབ་ཡོད་ཅིང་། ཡུ་རོབ་ནས་བསྟན་འཛིན་དབྱངས་དཀར་ལགས་དང་ཐུབ་བསྟན་རྒྱ་མཚོ་ལགས་སུ་འོས་ཤོག་མང་ཤོས་ཐོབ་ཡོད་འདུག་ལ། ཨོ་སི་ཁྲུ་ལི་ཡ་ནས་སྐལ་བཟང་ཚེ་རིང་ལགས་སུ་འོས་ཤོག་མང་ཤོས་ཐོབ་ཡོད་འདུག། གཞན་ཡང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུའི་འོས་གྲངས་ཀྱི་བསྡོམས་རྩིས་ཡོངས་རྫོགས་དབུས་འོས་བསྡུ་ལྷན་ཁང་ནས་གཟའ་འཁོར་རྗེས་མའི་ནང་གསལ་བསྒྲགས་གནང་གི་ཡོད་འདུག། འགྲོ་བ་མི་ཡི་ཐོབ་ཐང་ལྟ་ཞིབ་ཚོགས་པའི་སྙན་ཐོའི་ནང་བོད་ནང་གི་བོད་ཕྲུག་ཚོས་བོད་སྐད་དང་བོད་ཡིག་ལ་བཀོལ་སྤྱོད་བྱེད་ས་མེད་སྐོར་གསལ་སྟོན་གནང་ཡོད་པའི་གནས་ཚུལ་འདི་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་བོད་ནང་སྔོན་འགྲོའི་སློབ་གྲྭ་ཁག་བེད་སྤྱོད་བྱས་ཏེ་བོད་ཕྲུག་ཚོའི་ཕ་མེས་ཀྱི་ཕ་སྐད་རྩ་མེད་བཟོ་གི་ཡོད་པ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་སྙན་ཐོ་གསར་པ་ཞིག་བཏོན་གནང་འདུག། འདིའི་ནང་མངོན་གསལ་གནང་བའི་ནང་བོད་པའི་བྱིས་པ་ཞིག་གིས་ཐོག་མར་བྱིས་གཉོར་ཁང་དུ་འགྲོ་བའི་སྐབས་སུ་བདུན་ཕྲག་ཁ་ཤས་ནང་ལོགས་ལ་ཡང་ཕྲུ་གུ་དེ་ཡིས་བོད་སྐད་བཤད་ཡག་མཚམས་འཇོག་བྱེད་ཀྱི་ཡོད་པ་མ་ཟད། ཡང་རང་ཁྱིམ་དུ་ཡང་ཕ་མ་གཉིས་དང་མཉམ་དུ་བོད་སྐད་རྒྱབ་མི་ཐུབ་པའི་རྐྱེན་ལོ་ན་6ལ་སླེབས་སྐབས་བོད་པའི་ཕྲུ་གུ་དེ་རང་བཞིན་གྱིས་རང་ཉིད་རྒྱ་མི་ཞིག་ཡིན་པ་བསམ་བློ་འཁོར་གྱི་ཡོད་པ་བཟོ་གི་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་གནད་དོན་འདི་རྒྱ་ནག་གཞུང་གི་སྲིད་བྱུས་ཤིག་ཡིན་པ་གསུངས་འདུག། ཕྱི་ལོ་2021ལོར་རྒྱ་ནག་ཤེས་ཡོན་ལྷན་ཁང་ནས་Children's Speech Harmonization Plan ཞེས་པའི་བྱིས་པའི་གཏམ་བཤད་མཐུན་སྒྲིལ་འཆར་གཞི་ཞེས་པའི་ཡིག་ཆ་ཞིག་འདོན་སྤེལ་བྱས་ཏེ། བོད་ཚུད་པའི་གྲངས་ཉུང་མི་རིགས་ཀྱི་ས་ཁུལ་ནང་སྔོན་འགྲོའི་སློབ་གྲྭའི་ནང་སློབ་ཁྲིད་ཆ་ཚང་ཅིག་རྒྱ་ཡིག་ཚད་ལྡན་བེད་སྤྱོད་གཏོང་དགོས་པའི་བཀའ་རྒྱ་བཏང་འདུག་ལ། ད་ག་ནང་བཞིན་སྲིད་བྱུས་དེ་ཡི་འོག་ལ་སྔོན་འགྲོ་སློབ་གྲྭའི་ནང་བོད་ཡིག་ནི་སློབ་ཁྲིད་ཀྱི་སྐད་ཡིག་ཁོངས་ནས་མེད་པ་བཟོས་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཕྱི་ལོ་2014ལོར་གཏམ་བཤད་ཅིག་གི་ནང་བྱིས་པའི་སློབ་གྲྭ་ནས་འགོ་བཙུགས་ཏེ་སློབ་གསོ་སྤེལ་ཏེ་ཕྲུ་གུའི་སེམས་ནང་རྒྱལ་གཅེས་སློབ་གསོ་དང་རྒྱལ་ཞེན་གྱི་རིན་ཐང་འཛུགས་དགོས་པ་བཤད་ཡོད། རྒྱ་གར་ཕྱོགས་ནས་བོད་དང་ས་མཚམས་ཡོད་པ་ལས་ལོ་རྒྱུས་ཐོག་རྒྱ་ནག་དང་མཉམ་དུ་ས་མཚམས་ཡོད་མ་རེད་ཅེས་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་གསུངས་པའི་གནས་ཚུལ་འདི་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ལན་ལ་དྭགས་ས་གནས་མ་ཧཱ་བོ་དྷི་སློབ་གྲྭ་དུ་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ངོས་ནས་ཉིན་གཅིག་གི་བགྲོ་གླེང་ཞིག་གོ་སྒྲིག་ཞུས་འདུག། དེ་དུས་རྒྱ་གར་ཨ་རུ་ན་ཅལ་པར་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་སྐུ་མགྲོན་གཙོ་བོར་ཆེད་ཕེབས་གནང་བའི་ནང་ཁོང་གིས་གསུང་བཤད་གནང་བའི་ནང་དམིགས་བསལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྲེང་རིམ་བྱོན་བཞིན་ཨ་རུ་ན་ཅལ་ས་སྡེ་དང་དམིགས་བསལ་འབྲེལ་བ་ཡོད་པ། ཧི་མ་ལ་ཡའི་རི་རྒྱུད་དུ་བཞུགས་པའི་བོད་བརྒྱུད་ནང་བསྟན་ལ་བརྟེན་མཁན་མི་ནང་ཁུལ་དུ་མཐུན་སྒྲིལ་དགོས་པ་དང་རྒྱ་གར་གྱི་བདེ་འཇགས་ཆེད་དུ་མི་རིགས་འདི་ཉིད་གལ་ཆེན་པོ་ཡིན་པ་གསུངས་གནང་སོང་། དེ་མཚུངས་ཉེ་ཆར་རྒྱ་ནག་གཞུང་གིས་ཨ་རུ་ན་ཅལ་པར་དེཤ་གི་ས་ཆ་23ལ་མིང་གསར་པ་བཏགས་ཡོད་པ་དང་འབྲེལ་བའི་འདི་ག་རླུང་འཕྲིན་ཁང་ནས་པད་མ་མཁའ་འགྲོ་མཆོག་ལ་བཀའ་འདྲི་ཞུས་པ་ཡིན། It's not a new thing for འདི་ང་ཚོ་ལ་གསར་པ་ཅིག་མ་རེད། རྒྱ་ནག་གིས་རྒྱུན་རིང་པོ་ཞིག་ནས་ཨ་རུ་ན་ཅལ་བདག་དབང་བྱེད་རྒྱུའི་འབད་བརྩོན་བྱེད་བཞིན་ཡོད་རེད། རྒྱལ་སྤྱིའི་ནང་པའི་ལྷན་ཚོགས་ངོས་ནས་བགྲོ་གླེང་དེ་གོ་སྒྲིག་ཞུས་པ་ནི། ད་ལན་ལ་དྭགས་ས་གནས་སུ་སངས་རྒྱས་ཐུགས་རྗེ་ཅན་གྱི་རིང་བསྲེལ་རིན་པོ་ཆེ་བཞུགས་ཡོད་པའི་དུས་སུ་ས་མཚམས་ལས་བརྒལ་བའི་ཞི་བདེ་ཞེས་པའི་གླེང་གཞིའི་ཐོག་ལ་ལས་རིམ་མང་པོ་ཞིག་སྤེལ་བའི་ནང་ལས་རིམ་གཅིག་ཡིན་པ་རེད་འདུག། ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་རིག་སྐོཊ་དང་ཇེཕ་མཱ་ཀི་ལི་རྣམ་གཉིས་ཀྱིས་Tibet Atrocity Determination Act ཞེས་བོད་ནང་གདུག་རྩུབ་ཀྱི་གནས་སྟངས་ངོས་འཛིན་གྱི་ཁྲིམས་འཆར་གསར་པ་ཞིག་བཏོན་གནང་ཡོད་པ་རེད། ཁྲིམས་འཆར་དེ་ཡིས་ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་ལ་བོད་ཀྱི་རིག་གཞུང་དང་ཆོས་ལུགས། སྐད་ཡིག་བཅས་ཀྱི་ཆེད་ལས་པ་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་བོད་དོན་ལས་འགུལ་ཚོགས་པ། དེ་བཞིན་བཙན་བྱོལ་ནང་གི་བོད་མི་ཚོར་གྲོས་བསྡུར་གནང་བའི་ཐོག་ནས། འབྱུང་འགྱུར་ལོ་གཅིག་གི་ནང་ཚུད་རྒྱ་ནག་གིས་བོད་ནང་དུ་བཙན་གནོན་གྱི་བྱ་སྤྱོད་དེ་དག་མི་རིགས་སྡེབ་གསོད་ཀྱི་རྩ་མེད་གཏོང་ཐབས་དང་ཡང་ན་འགྲོ་བ་མིར་གཉའ་གནོན་གྱི་ཁྲིམས་ཐོག་ནག་ཉེས་ཤིག་གི་མཚན་ཉིད་ཚང་གི་ཡོད་མེད་ཐད་ངོས་འཛིན་ཇི་ལྟར་གནང་དགོས་ཀྱི་ཡོད་མེད་སྐོར་ལ་བཀའ་ལན་འདོན་སྤེལ་གནང་དགོས་ཀྱི་ཡོད་པ་གསལ་ཡོད་པ་རེད། རྒྱ་ནག་གི་གནོན་ཤུགས་འོག་ཛམ་བི་ཡའི་རྒྱལ་ཁབ་ནང་འཚོགས་རྒྱུའི་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཆེ་ཤོས་འདི་ཕྱིར་འཐེན་བྱས་ཡོད་འདུག། དེ་ཡང་RightsCon ཞེས་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་2026ལོའི་ཨ་ཧྥེ་རི་ཁའི་ཛམ་བི་ཡ་ནང་སྤྱི་ཟླ་5པའི་ཚེས་5ཉིན་འཚོགས་རྒྱུའི་གྲ་སྒྲིག་གནང་ཡོད་ཅིང་། ཡུལ་གྲུ་འདྲ་མིན་ནས་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་དོན་གཉེར་བ་སྟོང་ཕྲག་མང་པོ་འདུ་འཛོམས་གནང་གཏན་འཁེལ་བའི་སྐབས་དེར། ཚོགས་འདུ་མ་འཚོགས་སྔོན་གྱི་གཟའ་འཁོར་གཅིག་གི་ནང་ཚོགས་འདུ་ཕྱིར་འཐེན་བྱས་ཡོད་འདུག། རྒྱུ་མཚན་ནི། ཚོགས་འདུར་གཏམ་བཤད་བྱེད་མཁན་འགའ་ཞིག་ བདེ་སྲུང་དང་འཛིན་སྐྱོང་གི་ཆོག་མཆན་བཀའ་འཁྲོལ་ཞུ་རྒྱུའི་ལས་དོན་འཕྲོ་སྐྱོང་ཞུ་ཕྱིར་ཚོགས་འདུ་དུས་འགྱངས་ཞུས་པ་སོགས་རྒྱུ་མཚན་ཁག་ཅིག་བརྗོད་ཡོད་ན་ཡང་། ཐའེ་ཝན་གྱི་འཐུས་མི་ཚོས་ཚོགས་འདུར་ཞུགས་རྗེས། རྒྱ་ནག་དམར་ཤོག་ཚོགས་པར་སྐྱོན་བརྗོད་བྱེད་རྒྱུ་ཡིན་པ་རང་བཞིན་གྱིས་གྲུབ་པ་དེར་ཐུག་ཡོད་པར་ངོས་འཛིན་བྱས་འདུག་ཡང་ཚོགས་འདུ་གོ་སྒྲིག་གནང་མཁན་ཚོགས་པས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ལ་གློག་འཕྲིན་བརྒྱུད་ལན་འདེབས་ཤིག་བྱས་པའི་ནང་། འཕྲུལ་རིག་དང་ཚན་རིག་བློན་ཆེན་ལས་ཁུངས་ནས་ཁ་པར་འབྱོར་ཏེ། ཁོང་ཚོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཕྱི་སྲིད་མི་སྣས་གནོན་ཤུགས་སླེབས་ཏེ། ཐའེ་ཝན་གྱི་སྤྱི་དམངས་སྐུ་ཚབ་མི་སྣ་ཁག་ཅིག་ཚོགས་འདུ་དེར་དངོས་སུ་བཅར་གྱི་ཡོད་པ་དེར་ཐུག་ཡོད་ཅེས་བརྗོད་འདུག། ཨང་སན་སུའུ་ཅི་གློད་གྲོལ་བཏང་ཡང་བཙོན་འཇུག་གི་དུས་བཀག་ལྷག་འཕྲོས་རྣམས་ཁྱིམ་དུ་བཟང་བཙོན་འོག་འཇོག་རྒྱུ་ཡིན་པའི་གནས་ཚུལ་ཐོན་ཡང་། དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་བཞུགས་པའི་ཁོང་གི་བུ་ཀིམ་ཨེ་རིས་ལགས་ཀྱིས། ཁོང་གི་ཨ་མ་ལགས་ཨང་སན་སུའུ་ཅི་ཁོང་ཁ་གསལ་མེད་པའི་ས་ཚིགས་ཤིག་ནས་ཕྱིར་བསྒྲགས་ཁ་གསལ་མ་བྱས་པའི་ས་ཚིགས་གཞན་ཞིག་ཏུ་སྤོ་བཤུད་བྱས་པར་བརྟེན། ཁོང་གང་དུ་ཡོད་མེད་དང་སྐུ་གཟུགས་ཀྱི་གནས་སྟངས་ག་འདྲ་ཡོད་མེད་ཤེས་རྟོགས་ཡོང་གི་མི་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་ལ། ཁོང་གི་ཨ་མ་ལགས་ལ་ཐད་ཀར་འབྲེལ་བ་བྱེད་བཅུག་པ་ཡིན་ན་གནས་སྟངས་གསལ་རྟོགས་ཡོང་རྒྱུ་རེད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་འགྲེལ་བརྗོད་གནང་བྱུང་། མེན་མར་གྱི་འགོ་ཁྲིད་ཟུར་པ་ལྕམ་ཨང་སན་སུའུ་ཅི་ནེ་པེ་ཏའོ་བཙོན་ཁང་ནས་རང་ཁྱིམ་དུ་གནས་སྤོ་བྱས་ཡོད་པ་མེན་མར་གྱི་དྲག་པོའི་གཞུང་གི་གཞུང་འབྲེལ་བརྒྱུད་ལམ། MRTV ཡིས་གཟའ་ཕུར་བུའི་ཉིན་དྲིལ་བསྒྲགས་བྱས་ཡོད་ཀྱང་། རང་ལོ་80་ལ་སོན་པའི་ཨང་སན་སུའུ་ཅི་བཟང་བཙོན་འོག་འཇོག་སའི་སྡོད་ཁྱིམ་གྱི་ས་ཚིགས་གང་ཞིག་ཡིན་མིན་གསལ་བསྒྲགས་བྱས་མེད་པ་རེད། རྒྱ་གར་ནང་སྲིད་བློན་ཆེན་གྱིས་བོད་དང་རྒྱ་གར་གྱི་འབྲེལ་བ་རྩ་ཆེན་ཞིག་ཡོད་སྐོར་གསུངས་པའི་གནས་ཚུལ་འདི་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། གནས་བརྟན་དེ་བའི་ལུགས་སུ་སངས་རྒྱས་ཐུགས་རྗེ་ཅན་གྱི་དུས་ཆེན་གསུམ་འཛོམས་དེ་བཞིན་ལོ་ལྟར་བོད་ཟླ་3་པའི་ཚེས་15་ཉིན་བརྩི་སྲུང་ཞུ་གི་ཡོད་པ་བཞིན། ད་ལན་ལ་དྭགས་ས་གནས་སུ་སངས་རྒྱས་ཀྱི་རིང་བསྲེལ་རིན་པོ་ཆེ་སྐུ་བཞུགས་ཐོག་རྒྱ་གར་དབུས་གཞུང་གི་ནང་སྲིད་བློན་ཆེན་ཨ་མིད་ཤཱ་མཆོག་སྐུ་མགྲོན་གཙོ་བོར་ཆེད་ཕེབས་ཀྱིས་སྲུང་བརྩི་ཞུས་གནང་སོང་། དེ་དུས་ཁོང་གིས་བོད་དང་འབྲེལ་བའི་བཀའ་སློབ་གནང་བའི་ནང་། དམིགས་བསལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་ཕེབས་པའི་སྐབས་ཀྱི་ཐུགས་སྨོན་དང་བཀའ་སློབ་ཇི་འདྲ་གནང་གི་ཡོད་པ། ཡང་ལ་དྭགས་ས་གནས་དང་བོད་དེ་བཞིན་ལོ་རྒྱུས་ནང་ཚོང་དང་འབྲེལ་བའི་ས་གནས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དང་། ཡང་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞིའི་མིང་འདོན་བྱས་གནང་སོང་། སངས་རྒྱས་ཀྱི་རིང་བསྲེལ་རིན་པོ་ཆེ་དེ་བཞིན་ལ་དྭགས་ས་གནས་སུ་ཉིན་15་ཙམ་བཞུགས་པའི་རིང་། ད་ལན་སངས་རྒྱས་ཀྱི་དུས་ཆེན་གསུམ་འཛོམས་དེ་བརྩི་སྲུང་ཞུས་ཡོད་པ་དང་། ཡང་ཡོང་རྒྱུའི་དུས་སུ་ས་གནས་ཀྱི་མི་མང་ལ་མཇལ་ཁ་རེད། ཡང་ས་མཚམས་དང་འགལ་བའི་ཞི་བདེ་ཞེས་པའི་གླེང་གཞིའི་ཐོག་ལ་ལས་རིམ་མང་པོ་ཞིག་སྤེལ་ཡོད་པ་རེད་འདུག། སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་དྲ་ལམ་བརྒྱུད་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་གཡུ་ཐོག་གསོ་བ་རིག་པའི་བསྟི་གནས་འདི་བཞིན་དབུ་འབྱེད་གནང་ཡོད་པ་དང་། འདི་ནི་རྒྱ་གར་གཞུང་གིས་ཕྱག་མགྲོན་བཏང་སྟེ་རྒྱ་གར་ནང་དུ་བཙུགས་པའི་བོད་ཀྱི་གསོ་བ་རིག་པའི་སྨན་ཁང་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། རྒྱ་གར་གཞུང་གིས་སྨན་ཁང་དེའི་ཆེད་ཧིན་སྒོར་བྱེ་བ་65་འགྲོ་སོང་བཏང་ཡོད་ཅིང་། དེར་སློབ་གཉེར་དང་སྨན་སྦྱོར། མཐོ་སློབ་འདིར་ད་ལྟ་སློབ་མ་80་ལྷག་ཡོད་པ་དང་། སྨན་སྦྱོར་ཁང་དུ་རིལ་བུ་དང་ཐང་སོགས་སྨན་རིགས་200་ཙམ་བཟོ་སྐྲུན་གནང་བཞིན་ཡོད་པ་རེད། ཡང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་འབྲས་ལྗོངས་སུ་ཕེབས་ཡོད་ཅིང་། འདི་ནི་གཙོ་བོ་ཕྱི་ལོ་1975་ལོར་འབྲས་ལྗོངས་འདི་བཞིན་རྒྱ་གར་གྱི་མངའ་སྡེའི་ཁོངས་སུ་ཚུད་ནས་ལོ་ངོ་50་འཁོར་བའི་མཇུག་བསྡོམས་ཀྱི་མཛད་སྒོར་ཆེད་ཕེབས་གནང་བ་ཞིག་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྤྱི་ཁྱབ་གཙོ་འཛིན་པེ་ཧྥང་གིས་འཛམ་གླིང་གསར་འགོད་རང་དབང་གི་ཉིན་མོར་གསུངས་པར། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་སླར་ཡང་ལས་གནས་སུ་ཕྱིར་ལོག་ཐུབ་པ་དང་། ཉེ་ཆར་ལྟ་ཉན་བྱེད་མཁན་གྱི་གྲངས་འབོར་འཕེལ་རྒྱས་ཕྱིན་པ་འདི་ནི། ན་ནིང་གི་དཀའ་ལས་ལས་རྣམ་པར་རྒྱལ་ཐུབ་པའི་རྒྱལ་ཁ་ཞིག་ཡིན་པ་དང་། ང་ཚོས་ཡུ་གུར་གྱི་བྱིས་པའི་ངལ་རྩོལ་དང་། འབར་མའི་དམག་འཁྲུག། གནམ་བདེ་སྒོ་མོ་ཆེའི་དོན་རྐྱེན་གྱི་བྲོས་བྱོལ་བ་སོགས་བཀག་སྡོམ་བྱས་པའི་བདེན་པའི་གནས་ཚུལ་མང་པོ་མུ་མཐུད་སྤེལ་བཞིན་ཡོད་ཅེས་གསུངས་འདུག་ལ། འབར་མའི་གསར་འགོད་པ་ཤིན་དཱ་ཝེ་བཙོན་གྲོལ་ཐོབ་པར་དགའ་ཚོར་དང་། ད་དུང་ཝེད་ནམ་ནང་གི་གསར་འགྱུར་མཁོ་གཏོང་བ་ཞིག་དང་། འཛམ་གླིང་ས་ཕྱོགས་གང་སར་གསར་འགོད་པ་བརྒྱ་ཕྲག་མང་པོ་བཙོན་འཇུག་འོག་གནས་ཡོད་སྐོར། ལྷག་པར་དུ་རྒྱ་ནག་དང་འབར་མ། ཝེད་ནམ་བཅས་ནི་གསར་འགོད་པར་ཉེན་ཚབས་ཆེ་ཤོས་ཀྱི་རྒྱལ་ཁབ་ཁག་ཅིག་ཡིན་པ་འགྲེལ་བརྗོད་གནང་པ་དང་དུས་མཚུངས། གསར་འགོད་རང་དབང་ནི་དམིགས་བསལ་ཐོབ་ཐང་ཞིག་མ་ཡིན་པར། དེ་ནི་ཞི་བདེའི་མ་འོངས་པ་བསྐྲུན་ཆེད་ཀྱི་གཞི་རྩའི་ཐོབ་ཐང་ཡིན་སྐོར་དང་། རྒྱབ་སྐྱོར་གནང་མཁན་ཚོར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་དཀའ་ངལ་ཇི་འདྲ་འཕྲད་ཀྱང་། བདེན་པའི་གནས་ཚུལ་མཁོ་སྤྲོད་ཞུ་རྒྱུའི་དམ་བཅའ་བརྟན་པོ་ཡོད་པ་གསུངས་འདུག། གཞན་ཡང་བཞུགས་སྒར་གྱི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ལགས་ནས་འབྲེལ་ཡོད་ཀྱི་གནས་ཚུལ་ཞིག་སྙན་སྒྲོན་གནང་གི་རེད། ཕྱི་ཟླ་5་པའི་ཚེས་3་ནི་འཛམ་གླིང་གསར་འགོད་རང་དབང་ཉིན་མོ་ཡིན་པ་དང་འབྲེལ། རྒྱ་ནག་གཞུང་གིས་བོད་ནང་གི་གསར་འགོད་རང་དབང་ཙམ་མ་ཡིན་པར། བཙན་བྱོལ་ནང་གི་གསར་འགོད་རང་དབང་ལའང་རྣམ་པ་འདྲ་མིན་སྒོ་ནས་འཇིགས་སྐུལ་གྱིས་གསར་འགོད་རང་དབང་ལ་རྡོག་རོལ་གཏོང་བཞིན་ཡོད་པ། བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་བོད་ནང་ལོགས་ན་ག་རེ་གཙོ་བོ་དེ་ག་རེ་རེད། སྨྲ་བརྗོད་རང་དབང་མེད་པ། འགྲོ་འདུག་རང་དབང་མེད་པ། བསམ་བློ་གི་རང་དབང་མེད་སོང་དུས་ད་གསར་འགོད་རང་དབང་ཟིག་ལྷག་དེ་ར་ཡོད་མ་རེད། ཡང་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་ཕྱི་ལོ་2026་ལོའི་ལོ་འཁོར་སྙན་ཐོའི་ནང་། གསར་འགོད་རང་དབང་ལ་དོ་ཕོག་གཏོང་མཁན་སྡུག་ཤོས་གསུམ་གྱི་ཁོངས་སུ་རྒྱ་ནག་མིང་འདོན་བྱས་ཡོད་པ་དང་འབྲེལ། ལྷན་ཚོགས་དེའི་ཤར་ཨེ་ཤི་ཡའི་འགན་འཛིན་སེ་ཌི་རིག་ཨལ་ཝི་ཡ་ནི་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་གི་གནས་ཚུལ་ལ་སྔར་ལྷག་དམ་དྲག་བྱས་པ་ཙམ་མ་ཡིན་པར། རྒྱ་ནག་རྒྱལ་ཡོངས་རླུང་འཕྲིན་ལས་ཁང་གི་བོད་སྐད་ལས་རིམ་བརྒྱུད། བོད་པའི་སྤྱི་ཚོགས་ནང་རྒྱ་ནག་གི་དྲིལ་བསྒྲགས་ཤུགས་ཆེ་རུ་གཏོང་བཞིན་ཡོད་པས། དམངས་གཙོའི་རྒྱལ་ཁབ་རྣམས་ཀྱིས་རང་དབང་ལྡན་པའི་བོད་པའི་གསར་འགྱུར་བརྒྱུད་ལམ་ཁག་ལ་མ་དངུལ་མཁོ་སྤྲོད་གནང་དགོས་རྒྱུ་གལ་ཆེན་པོ་རེད་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་རིང་གི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན།